ག་རེ་ཟེར་བ་རེད། ཐད་ཀར་རྒྱང་སྲིང་ནང་ལ་ཡོང་ཡ་གི་ཨ་ནི་དུས་ཚོད་ཅིག་རེད། སོང་ཙང་ཐོག་མར་ང་ཐད་ཀར་རྒྱང་སྲིང་ནང་ལ་ཡོང་རྗེས་གདོང་སྟོན་ཡ་བྱས། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་སྐད་ཆ་བཤད་ཡ། ལྷག་པར་དུ་ཨ་ནི་སྐད་ཆ་བཤད་ཡོང་དུས་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ཅེས་བཤད་བསྡད་ཡ་གི་དུས་ཚོད་འདི། ད་རིང་ནས་ལོ་5་གི་སྔོན་ལ་2019་གི་སྤྱི་ཟླ་5་པ་ནང་ལོགས་ལ་ཕལ་ཆེར་ང་ཐོན་བཞག་པ་རེད། སོང་ཙང་ད་རིང་ད་ལྟ་ལོ་5་ཅིག་འགྲོ་བསྡད་ཡོད་རེད། སོང་ཙང་ད་རྣམ་པ་ཚོ། རྣམ་པ་ཚོ་གཟབ་གཟབ་གནང་དགོས་ཀྱི་འདུག་ད། དམིགས་བསལ་གྱི་སུད་སི་ནང་ལ་བཞུགས་བསྡད་མཁན་ཡིན་ན། ད་དེང་སང་སུད་སི་ནང་ལོགས་ལ་ནད་ཡམས་ཅིག་ག་རེ་འགྲོ་བསྡད་ཀྱི་འདུག་ལབ་ན། ད་ང་རང་མངའ་སྡེ་ནང་ལ་བཞུགས་ཀྱི་ཡོད། ད་ཡ་སུད་སི་ནང་ལོགས་ལ་མངའ་སྡེ་25་26་ཅིག་ཡོད་དུས་ཙམ་པ། ཚང་མ་ག་ཅིག་ངས་ཞུ་ཐུབ་ཡ་འདི་ཁག་པོ་རེད། ད་ཡིན་ན་ང་རང་མངའ་སྡེ་འདིའི་ནང་ལོགས་ལ་ཨ་ནི་དེང་སང་མིག་གི་ན་ཚ་ཅིག་འགྲོ་བསྡད་ཀྱི་འདུག་སོང་ཙང་འདི་ཡང་རྣམ་པ་ཚོ་གིས་གཟབ་གཟབ་གནང་དགོས་ཀྱི་འདུག་བསམ་ཚུལ་དྲན་གྱི་ཡོད། ཁ་སང་རྣམ་པ་ཚོ་གཟིགས་པ་ཡིན་ན་ལས། ད་འདི་འདྲའི་ན་ཚ་ཅིག་འགྲོ་བསྡད་ཀྱི་འདུག་ཡིན་ན་ང་འདི་འདྲའི་དཀའ་ལས་ཁག་པོ་འདྲ་ཞེ་པོ་འདི་འདྲའི་གང་ཡང་མི་འདུག་བཀྲ་ཤིས་རབ་བརྟན་ལགས་བཀྲ་ཤིས་བདེ་ལེགས། སོང་ཙང་འོ་ད་ཡང་ད། འོས་བསྡུ་དང་སྦྲགས་རྗེས་2019་སྤྱི་ཟླ་5་པ་ནང་ལ་ཐོག་མ་ཨ་ནི་ངོ་དེབ་ནང་སླེབས་རྗེས་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་རྗེས་སོ་སོ་གི་ཚོར་བ་བསམ་ཚུལ་བཤད་བསྡད་མཁན་གྱི་གང་ཟག་ཅིག་ད་རིང་གི་ལོ་5་ཙམ་འགྲོ་གི་ཡོད་རེད། ད་རིང་གི་ཉིན་མོ་རང་ཐོན་རྗེས་ངས་ག་རེ་བྱས་ནས་སྐད་ཆ་བཤད་དགོས་ལབ་པ་ཡིན་ན། རྣམ་པ་ཚོ་གིས་དོ་སྣང་འདྲ་བོ་སྤྲད་རྗེས་ཨ་ནི་ང་ཚོ་སྤྱི་ཚོགས་ནང་གི་དྲ་རྒྱ་དང་ང་ཚོ་སྤྱི་ཚོགས་ནང་གི་ཚོགས་པ་ཁག་ནང་ལོགས་ལ་རྣམ་པ་ཚོ་གསན་བསྡད་པ་ཡིན་ན། གཟིགས་ཀྱི་ཡོད་པ་ཡིན་ན། ད་2026་གི་གོང་དང་2026་གི་འོས་བསྡུ་དང་སྦྲགས་བྱས། ཡང་རིགས་གཅིག་གི་བཀའ་མོལ་ད་མུ་མཐུད་ནས་སླེབས་བསྡད་ཡོད་རེད། ངོ་དེབ་ནང་ནས་ངོ་དེབ་བརྒྱུད་བྱས། ཨ་ནི་26་གི་འོས་བསྡུ་དང་སྦྲགས་བྱས། གཅིག་གི་བརྡ་ལན་སྤྲད་བསྡད་ཡ་འདི་འདྲས་ལ་སོགས་པ་འདི་འདྲས་གནང་བསྡད་མཁན་འདི་འདྲས་མང་པོ་མཐོང་བསྡད་འདུག་སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ནས་ད་ངས་2020་གོང་ད་2019་དང་སྦྲགས་ནས་ད་བར་དུ་ནང་ལོགས་ལ། ཨ་ནི་2019་གི་ང་ཐོན་པའི་གི་བརྒྱུད་རིམ་འདིའི་ནང་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཁེ་དབང་། ཆབ་སྲིད་ཡང་ལ་གོ་རྟོགས་ཡོད་མཁན་དེ་ཚོ་གིས་ཨ་ནི་ངའི་གི་2019་གི་འབོད་སྒྲ་འདི་ག་འདྲས་བེད་སྤྱོད་བཏང་གི་ཡོད་མེད་འདི་འདྲའི་སྒང་ལོགས་ལ་སོ་སོ་གི་ཚོད་དཔག་སོ་སོ་གི་འདི་ལ་ཡང་བརྟག་དཔྱད་བྱས་བྱས། ཚོར་བ་བསམ་ཚུལ་རྣམ་པ་ཚོ་ལ་མར་ཅིག་ཞུས་ན་བསམ་བསམ་རོགས་ཞིག་དྲན་བྱས། ད་རེས་ཀྱི་དུས་ཚོད་འདི་བཏོན་བཞག་པ་ཡིན། སོང་ཙང་ད་ལྟའི་སྐབས་ནང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད་བ། དམིགས་བསལ་གྱི་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་གིས་ང་ལ་ཡ་དགག་པ་རོགས་བརྒྱབ་བྱས་ང་ལ་ཡ་གནག་ནག་རོགས་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། སོང་ཙང་མདོར་བསྡུས་ནས་ལོ་5་ནང་ལོགས་ལ་རེད་བ། ཨ་ནི་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་ལ་ཨ་ནི་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་ཆབ་སྲིད་མཁས་པ་ཞེ་པོ་ཅིག་རེད་བསམ་ས་ཁྱོན་ནས་དྲན་གྱི་མེད། རེད་བ། འདི་ཞུ་དགོས་ཀྱི་རྒྱུ་མཚན་དེ་2019་ནང་ལ་རྣམ་པ་ཚོ་མར་ཅིག་གཟིགས་པ་ཡིན་ན། 2019་ནང་ལོགས་ལ་ཧ་ལམ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་གོ་རྟོགས་ཡོད་མཁན་དང་ཆབ་སྲིད་ལ་ཡང་ཉམས་མྱོང་ཡོད་བསྡད་མཁན་ཚོ་གིས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་འོས་བསྡུ་སྒང་ལ་ལངས་ཀྱི་ཡོད་མེད་ཕལ་ཆེར་གསལ་པོ་ཅིག་མཁྱེན་བསྡད་མཁན་ཧ་ལམ་ད་རེ་ཟུང་ཅིག་མ་གཏོགས་མང་ཆེ་བ་གིས་ཧ་གོ་གི་ཡོད་མ་རེད་བསམ་བསམ་རུ་ཞིག་དྲན་བསྡད་མཁན་གང་ཟག་ཡིན། འདི་ཞུས་བཞག་ན་ཡང་ཧ་གོ་གི་མ་རེད་བྱས་ནས་ཞུས་བཞག་པ་ཡིན་ན་མ་འགྲིག་པ་ཅི་ཡང་མེད། སོང་ཙང་ཉིས་སྟོང་གང་ཡིན་ལབ་ནས་ལབ་ཀྱི་ཡོད་ལབ་པ་ཡིན་ན། 2019་གི་སྤྱི་ཟླ་5་པ་ལབ་དུས་ཙམ་པ་འོས་བསྡུ་འདི་ང་ཚོའི་2020་གི་ནང་ལོགས་ལ་འོས་བསྡུ་ཅིག་རེད། སོང་ཙང་འདི་ནང་ལོགས་ལ་དུས་ཚོད་ཡུན་རིང་པོ་བྱས་ཡོང་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལ་ཡོད་བཞིན་པའི་ཆབ་སྲིད་དེ་ཚོ་གིས་ལམ་སང་ཁོ་རང་འདི་འདྲའི་གི་གནས་ཚུལ་ཅིག་སླེབས་ཀྱི་རེད་བསམ་ས་ཚོར་བ་རྒྱག་ཐུབ་ཡོད་མ་རེད། འདི་འདུག་ངས་སྤྱི་ཟླ་5་པ་བྱས་ནས་དུས་འབུལ་བྱས། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཚད་མཐོ་པོ་ཅིག་གི་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཡོད་འདུག་འདི་གི་འཁྲུག་ཆ་དོད་པོ་འདི་ག་དུས་སླེབས་པ་རེད་ལབ་པ་ཡིན་ན། ཧ་ལམ་ད་ང་ཚོ་2019་གི་སྤྱི་ཟླ་10་པ་མ་ཟིན་9་པ་10་པ་ནང་ལོགས་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་སླེབས་པ་རེད། འདི་ལ་ཡང་འགྱུར་བ་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད། སོང་ཙང་། ད་ལྟའི་ངེད་ཀྱི་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་བདམས་ དོན་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་དུམ་བུ་བརྒྱ་ཆ་དང་ཁྱད་མེད་མ་སོང་ནས་བརྒྱ་ཆ་80་90་ཅིག་གིས་ཆབ་སྲིད་ཀྱི་གོ་རྟོགས་མི་འདུག་བྱས་ནས་ཞུ་དགོས་ཡ་དེ། སྐབས་དེ་དུས་ད་ང་རང་ངོས་ནས་ནི་ལྷག་བསམ་རྣམ་དག་གིས་བོད་སྤྱི་པ་ཅིག་དང་བོད་རྒྱལ་ཁབ་ར་ལ་ཡ་ཐུགས་ཕན་ཅིག་གསོས་ཡོང་བསམ་བསམ་རང་ཞིག་དྲན་བྱས། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་མིང་འབོད་བྱས་རྗེས། དགོངས་དག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཚད་མཐོ་པོ་ཞེ་པོ་ཅིག་རྒྱབ་སྐྱོར་བྱས་པ་རེད། ཡིན་ན་ངའི་གི་ག་ལ་འོ་ད་འདི། ལྷག་བསམ་དང་ངའི་གི་ཅིག་གི་སྤྱི་ཚོགས་ནང་ལ་དོན་ཐང་ཅིག་ཡོད་རེད་བ། འདི་ལ་ཡ་མི་མང་བོད་པ་མི་མང་དཀྱུས་མ་གཅིག་ནང་ལོགས་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་རེད། 2019་དང་20་ནང་ལོགས་ལ། འཛམ་གླིང་ཡུལ་གྲུ་ཁག་ནང་ལོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་ཞེ་པོ་ཅིག་ཆགས་པ་རེད་ད་ང་། སོང་ཙང་འདི་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ། ཆབ་སྲིད་ཀྱི་གོ་རྟོགས་ཡོད་མེད་ཀྱི་འདི་གི་ཁེ་ཕན་ཅིག་ལེན་བྱས་རེད་བ། ཁེ་ཕན་ཅིག་ལེན་བྱས། ཨ་ནི་བེད་སྤྱོད་ཅིག་འོས་བསྡུ་2020་འོས་བསྡུ་ནང་ལ་བེད་སྤྱོད་ཅིག་བྱས་བཞག་པ་རེད། ད་བེད་སྤྱོད་འདི་ག་འདྲས་བྱས་པ་རེད་ལབ་པ་ཡིན་ན། སྐབས་དེ་དུས་ནང་ལོགས་ལ་ད་མི་མང་པོ་ཅིག་གིས་ད་ལྟའི་ང་རྡ་རམ་ས་ལ་འགྲོ་དུས་ཙམ་པ་ལ་འདི་ཚོར་བ་བསམ་ཚུལ་བཤད་དེ་ང་ལ་ཡ་ཚོར་བ་བསམ་ཚུལ་བཤད་དེ་ངས་འདི་འདྲ་མང་པོ་ཅིག་བྱུང་། ཡིན་ན་ཡང་ངས་ཁོ་རང་ཚོ་ལ་ང་འདི་རྒྱུས་ཡོད། ང་འདི་ལ་ཧ་གོ་གི་ཡོད་མདོག་མདོག་བྱེད་ནི་བྱས་མེད། མ་བྱེད་དགོས་པའི་རྒྱུ་མཚན་དེ་ངས་གནས་ཚུལ་རྟོགས་དགོས་རེད་ད། ང་རང་བསམ་པ་ནང་བཞིན་ཅིག་མི་གཞན་པ་ལ་འདི་འདྲས་ཀྱི་ཚོར་བ་བྱུང་ཡོད་ན་མེད་ན་འདི་འདྲས་ཅིག་ངས་ཀྱི་གནས་ཚུལ་རྟོགས་ཡོང་དུས་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་གོ་རྟོགས་ཡོད་མཁན་མང་པོ་ཅིག་ལ་ཚོར་བ་བྱུང་ཤག 2019་ལོའི་ནང་ལོགས་ལ། 2020་ལོའི་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཨ་ནི་འོས་བསྡུ་ཁང་ནང་ལ་བཞག་ཡག་གི་དམིགས་ཡུལ་ཐོག་མ་ཡོད་པའི་གི་བཟོ་འདྲ་བོ་ངས་རྩ་བ་རང་དྲན་གྱི་མི་འདུག་ཨ་ནི་ང་ཚོ་མདོ་སྟོད་ངོས་ནས་ནི་དེའི་སྐབས་ནང་ད་2020་གི་འོས་བསྡུ་ནང་ལོགས་ལ་ཡོངས་གྲགས་ཀྱི་ད་ཅིག་གི་འབེན་དང་ཁྱད་མེད་ཡོད་རེད་བ། འབེན་ལབ་དགོས་རེད། ཊར་གེཊ་ལབ་དགོས་རེད། ག་ལབ་དགོས་རེད། ད་ཅིག་ཡོངས་གྲགས་ཀྱི་ཨ་ནི་མི་གསུམ་རང་གསུམ་བྱུང་བ་རེད་བ། མི་གསུམ་འདི་དབུ་དཀར་ཚང་སྐལ་བཟང་རྡོ་རྗེ། རྒྱ་རི་སྒྲོལ་མ། ཨ་ནི་བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་། སོང་ཙང་དེ་འདྲའི་སྐབས་ནང་ལ་དགོངས་དག་ག་རེ་ཟ། ང་ཚོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། རྒྱ་རི་སྒྲོལ་མ། ཨ་ནི་དྲུང་ཆེ་དངོས་གྲུབ། བདེ་སྲུང་བཀའ་བློན་ཟུར་པ་དྲུང་ཆེ་དངོས་གྲུབ་ལགས། དེ་ཚོ་གསུམ་འདི་ད་ཅིག་ག་ལབ་དགོས་རེད། མི་ད་ཅིག་ཡོངས་གྲགས་ད་ག་ལབ་དགོས་རེད། ད་འདི་ད་འདིའི་ངོས་ནས་འོས་བསྡུ་ནང་ལོགས་ལ་འདི་རེད་བསམ་ས་ཅིག་གི་ཅིག་སྤུས་དག་ཅིག་ཡོད་རེད་བ། འདི་འདྲས་ཅིག་བྱུང་བ་རེད། སོང་ཙང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཨ་ནི་2020་གི་འོས་བསྡུ་ནང་ལོགས་ལ་དམིགས་བསལ་གྱི་འོས་བསྡུ་ཐོབ་ཀྱི་རེད་བྱས་རྗེས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་རིང་ངེད་ཀྱི་བརྙན་ཐུང་གཟིགས་ཀྱི་ཡོད་ན་ཕལ་ཆེར་གཏམ་བཤད་ཀྱི་འདྲ་པོ་འདྲ་པོ་ཤེས་སོང་ཨ་བསམ་བསམ་ཚོར་བ་ལེན་ཤེས་ཀྱི་རེད་བསམ་བསམ་རུ་དྲན་གྱི་ཡོད། གང་ཟག་འདི་དང་འདྲ་བའི་གི་གནས་ཚུལ་མང་པོ་ཅིག་ཡོད་རེད། ངས་ད་ག་ལེ་ག་ལེ་མར་ཡོང་གི་རེད། སོང་ཙང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་གཅིག་གི་རྒྱབ་ལོགས་ལ་ང་ཚོ་ཡོད་ད། ཁྱོད་རང་འོས་བསྡུ་ཁང་ལ་ལངས་དགོས་རེད་ད། ད་རེས་འོས་བསྡུ་ནང་ལ་ལངས་དགོས་རེད་བྱས་ནས་གསུངས་བསྡད་མཁན་དེ་ཚོ་གི་གདོང་པ་གཉིས་བསྟན་བྱས་རེད་བ། ལྕེ་ལེ་གཉིས་བསྟན་བྱས། གདོང་པ་གཉིས་བསྟན་བྱས། དབུ་དཀར་ཚང་མདུན་ལ་ཨ་ནི་དབུ་དཀར་ཚང་གི་རྒྱབ་སྐྱོར་ཡིན་མདོག་མདོག་བྱས། དོན་དངོས་པོ་འདི་ལ་དབུ་དཀར་ཚང་བླང་ཡ་དེ་དྲུང་ཆེ་དངོས་གྲུབ་བཀག་ཡ་ཆེད་དུ་བླངས་པ་རེད་བ། དྲུང་ཆེ་དངོས་གྲུབ་བཀག་བྱས་ཨ་ནི་སྤེན་པ་ཚེ་རིང་ཡར་བཏང་བཞག་པ་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་གི་བརྒྱ་ཆ་80་90་ཅིག་གིས་ཆབ་སྲིད་སེམས་ཀྱི་མི་འདུག་ཡིན་ལབ་དགོས་ཡ་དེ། སྤེན་པ་ཚེ་རིང་ཡར་བཏང་ཡ་ལ་ཏན་ཏན་ཁོ་ར་ང་གའི་སྐབས་དེ་དུས་ཆབ་སྲིད་ཀྱི་ཅིག་གི་སྲིད་ཇུས་ཅིག་ཡོད་ར། སྲིད་ཇུས་ལེན་སྟངས་དེ་ཏོག་ཙམ་ནོར་ཤག་བསམ་ས་རུ་ཅིག་ཚོར་ཤུགས་ཆེན་པོ་བྱུང་ད་ལྟའི་སྐབས་ནང་། སོང་ཙང་དེ་འདྲ་ཡིན་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མར་ཅིག་གཟིགས་པ་ཡིན་ན། མི་གདོང་པ་ཁྱད་མཚར་བོ་འདི་འདྲ་མང་པོ་ཅིག་རེད་བ། ང་ཚོ་སྤྱི་ཚོགས་ནམ་ཞག་དུས་རྒྱུན་དུ་ནས་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཞི་བདེ་མེད་པ་དང་། སྤྱི་ཚོགས་ལ་ཡ་བླ་མ་གྲྭ་པ་དགེ་འདུན་པ་རྣམ་པ་ཚོ་ལ་ཨ་ནི་ཁ་བཏང་ནས་འགྲོ་བསྡད་མཁན་སྐབས་གཅིག་ནང་ལོགས་ལ་རང་ཚད་ཁ་ལ་འཁྱེར་བྱས་གཏམ་བརྗོད་འཁྲབ་བསྡད་མཁན་དེ་ཚོ་གི་དེང་སང་ཅིག་གི་2026་གི་འོས་བསྡུ་དང་སྦྲགས་ཏེ་སྐད་ཆ་བཤད་ཡོང་གི་འདུག་ང་ཡ་མ་ཚ་ཡོང་གི་འདུག་ཡིན་ན་ད་སྨྲ་བརྗོད་རང་དབང་རེད། བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་ཤ་ཚ་ཡོད་མདོག་མདོག་བྱས་ནས་བཤད་ཡ་འདི་ ང་ཚོ་སུ་དང་སུ་འདྲ་བོ་ཅིག་གི་ཡིན་ན་བདག་དབང་རེད། ད་ཡིན་ན་དེའི་ནང་ལོགས་ལ་ལྷག་པར་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡོད་བཞིན་པའི་བོད་མི་མང་གི་དགོངས་པ་བཞེས་ཡ་དང་བོད་མི་མང་གི་དེ་ལ་ཡ་ཐག་གཅོད་བྱེད་ཡ་འདི་ཨ་ནི་མཐའ་མའི་གི་རྒྱུ་འབྲས་ཅིག་ཆགས་ཡོད་དུས། དེ་ལ་ངེས་པར་དུ་རྣམ་པ་ཚོ་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་དེ་ལ་ཡ་བརྟག་ཞིབ་བྱས་བྱས་2026ནང་ལོགས་ལ་གྲ་སྒྲིག་བྱས་ནས་ཕེབས་དགོས་རེད་བསམ་བསམ་རོགས་ཅིག་དྲན་བསྡད་ཚེ། ད་རེས་ངས་ཨ་ནི་འོས་བསྡུ་འདི་དང་སྦྲགས་ཚེ་འདུག་སེ་སླེབས་ཡོད། སོང་ཙང་ད་ལྟའི་གི་2026གི་འོས་བསྡུ་ནང་ལོགས་ལ་ཨ་ནི་2019ནང་བཞིན་བྱས་བྱས་ངས་ཀྱི་ད་ལྟ་བར་དུ་ནང་ལོགས་ལ་གང་ཟག་འདི་འདྲས་ཀྱི་མིང་འབོད་བྱས་མེད། མིང་འབོད་བྱེད་མ་དགོས་པའི་རྒྱུ་མཚན་དེ་ངས་ཀྱི་མིང་འབོད་ཅིག་བྱས་བྱས་ཨ་ནི་ངས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་2026གི་འོས་བསྡུ་དང་སྦྲགས་བྱས་ད་ལྟ་ནས་ངས་ཀྱི་ཨ་ནི་མིང་འབོད་བྱེད་ཅིག་འགྲོ་བསྡད་པ་ཡིན་ན་2019གི 2020གི་འོས་བསྡུ་འདི་དང་འདྲ་དང་འདྲ་པོ་རུང་ཅིག་ཨ་ནི་ཡང་དེ་ལ་ཡང་བེད་སྤྱོད་ལོག་པ་ལ་འཁྱེར་འགྲོ་གི་རེད་བསམ་བསམ་རུང་ཅིག་དྲན་བྱས་མིང་འབོད་བྱས་མེད། ཡིན་ན་སྐབས་དང་དུས་སླེབས་ཡོང་དུས་མིང་འབོད་བྱེད་ཀྱི་ཡིན། དེ་ནང་བཞིན་ཅིག་གིས་ངས་ད་ལན་གསལ་པོ་ཞེ་པོ་ཅིག་སྤྲད་བསྡད་ཡོད་རེད་བ། ད་རིང་ང་རྒྱ་གར་ནང་ཕྱིན་པ་རེད། རྒྱ་གར་ལྷོ་ཕྱོགས་ཕྱིན་པ་རེད། རྡ་རམ་ས་ལ་ཕྱིན་པ་རེད། ལྡི་ལིར་ཕྱིན་པ་རེད། ཟུར་པ་མང་པོ་ཅིག་ཐུག་ཡིན། ཐུག་གི་ཡོད་བྱས་བྱས་ཨ་ནི་བརྙན་ཐུང་དེ་ཡ་ལ་སོགས་པ་སྒྲ་སྒམ་བཟོ་ཡ་ལ་སོགས་པ་འདི་འདྲས་ད་ངས་བྱེད་ཀྱི་མ་རེད། ད་ངས་2026ནང་ལོགས་ལ་ང་ཏན་ཏན་ཁོ་རང་འཐུས་ཤོར་ཁྱོན་ནས་ག་བ་ནས་ཡིན་ན་འཐུས་ཤོར་བཏང་གི་མེད། 2020གི་འོས་བསྡུ་འདི་དང་སྦྲགས་བྱས་ང་ལ་ཉམས་མྱོང་དང་ཤེས་ཡོན་མང་པོ་ཅིག་རག་ཡོད་དུས་དེ་འདྲས་ཀྱི་འཐུས་ཤོར་ངས་བཏང་གི་མེད་བསམ་བསམ་རུང་ཅིག་དྲན་གྱི་ཡོད་རེད་བ། འོས་བསྡུ་དང་སྦྲགས་བྱས་སླེབས་ཡོང་དུས་འོས་བསྡུ་ནང་ལོགས་ལ་ཚོགས་པ་བསམ་ཚུལ་བཤད་སྟངས་ཁ་ཁ་ཡོད་རེད། སྤྱི་བཏང་ནས་འོས་བསྡུ་ཚར་བྱས་སྤྱི་ཡོངས་ཀྱི་མི་མང་གི་དཀྱིལ་ནང་ལོགས་ལ་རེད་བ། ཨ་ནི་ཚོགས་པ་བསམ་ཚུལ་བཤད་དུས་ཁོ་གནས་ཚུལ་ཁ་ཁ་ཅིག་རེད། སོང་ཙང་འོས་བསྡུ་འདི་སྦྲགས་བྱས་ད་རེས་ངེད་ཀྱིས་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད། དེ་ག་རྒྱང་སྲིང་གཉིས་ཀྱི་སྒང་ནས་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་གྱི་ག་རེ་ཟེར་དགོས་རེད། ད་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད་ད། ཡིན་ནའི་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་དཔལ་འབྱོར་བསྡུ་རུབ་བྱེད་མཁན་དང་། འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ནས་འགྲོ་མཁན་གྱི་གང་ཟག་འདི་འདྲས་དགོས་ཀྱི་མི་འདུག་ད་ལྟའི་སྐབས་ནང་ལ་2026ནང་ལ་དགོས་དང་2026ནས་ལོ་ལྔ་བར་དུ་ནང་ལོགས་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་བཞིན་པའི་མདོ་དབུས་ཁམས་གསུམ་གྱི་མི་མང་འདི་རྡོག་གཅིག་ཏུ་ཆུ་སྒྲིལ་ཐུབ་མཁན། རྡོག་རྩ་གཅིག་སྒྲིལ་བཟོ་ཐུབ་མཁན། གོམ་པ་མདུན་སྤོས་རྒྱག་ཐུབ་མཁན། ག་རེ་ཟ། ཨ་ནི་ནུས་པ་མཉམ་སྤུངས་བྱེད་ཐུབ་མཁན་གྱི་བཟོ་ཐུབ་མཁན་གྱི་གང་ཟག་དེ་འདྲས་ཅིག་ང་ཚོ་གི་ཏན་ཏན་ཁོ་རང་ང་ཚོ་གི་ད་རེས་2026ནང་ལོགས་ལ་སྲིད་སྐྱོང་གི་ཨ་ནི་འོས་མི་ཅིག་དེ་འདྲས་ཅིག་དགོས་ཀྱི་འདུག་བྱས་བྱས་ངས་ཀྱི་བརྡ་ལན་འདྲ་བོ་ཅིག་སྤྲད་བསྡད་ཀྱི་ཡོད། དེའི་ནང་ལོགས་ལ་གཞུང་ཞབས་ཀྱི་ལས་བྱེད་ཟུར་པ་ཡིན་སྲིད་ཀྱི་རེད། དེའི་ནང་ལོགས་ལ་གཞུང་ཞབས་ཀྱི་སྤྱི་འཐུས་ཟུར་པ་རྣམ་པ་ཚོ་ཡོང་སྲིད་ཀྱི་རེད། འོ་དེའི་ནང་ལོགས་ལ་གཞུང་ཞབས་ཀྱི་བཀའ་བློན་ཟུར་པ་དེ་འདྲས་ཡོང་སྲིད་ཀྱི་རེད་རེད་བ། ད་ངས་དེ་ཡི་རེད་ཟེར་གི་ཡང་ན་ནས་ལབ་གི་མ་རེད། དེ་ལ་མ་ལབ་དགོས་ཡ་དེ་ང་2020ནང་ནས་ང་ཉམས་མྱོང་མང་པོ་ཞིག་བསགས་ཚར་རེད་རེད་བ། 2020གི་འོས་བསྡུ་འདི་དང་སྦྲགས་ཏེ་2019ནང་རང་ལ་ངས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་མིང་འབོད་བྱས་ནས་ཞེ་པོ་ཅིག་སླེབས་པའི་ཁ་བལྟས་ནས། ད་ལྟའི་སྐབས་ནང་ལོགས་ང་ཚོ་མདོ་སྟོད་ནང་ལོགས་ལ་ཨ་ནི་2020གི་འོས་བསྡུ་འདི་སྦྲགས་ཏེ་2020ནང་ལོགས་ལ་ང་ཚོ་བར་མཚམས་ཁག་གཉིས་ཀྱི་བསམ་བློ་བཏང་སྟངས་གཉིས་ཀྱི་ཕྱིན་པ་རེད། ཁ་ཤས་ཀྱིས་རྒན་སྒྲོལ་མ་ལགས་ལ་རྒྱབ་སྐྱོར་གནང་བསྡད་མཁན། ཁ་ཤས་ཀྱིས་དབུ་དཀར་ཚང་ལ་རྒྱབ་སྐྱོར་གནང་བསྡད་མཁན། དེ་འདྲའི་བྱས་བྱས་གང་ལྟར། ད་རིང་གི་བརྙན་ཐུང་འདིའི་ནང་ནས་རྒན་སྒྲོལ་མ་ལགས་ཀྱིས་ཅིག་གི་དགོངས་པ་བཞེས་སྟངས་དེ་མ་རེད་ཞུ་ཡ་ས་གལ་མི་འདུག་ད་ཡིན་ན་རྒན་སྒྲོལ་མ་ལགས་ཀྱིས་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་ཨ་ནི་འོས་བསྡུ་འདི་ནས་ཕྱིར་འཐེན་མ་བྱེད་དགོས་ཀྱི་རྒྱུ་མཚན་དེ་གསལ་པོ་ཅིག་མཁྱེན་པ་ཡིན་ན། ཐུགས་ཁག་མི་འདུག་ཨ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཐུགས་ཁག་མི་འདུག་ཨ་བསམ་བསམ་དགོངས་པ་བཞེས་ཀྱི་རེད་བསམ་བསམ་རེ་ཅིག་དྲན་གྱི་ཡོད། ད་འདི་གམ་ཅིག་བཤད་པ་ཡིན་ན་ཕལ་ཆེར་རྒན་སྒྲོལ་མ་ལགས་དང་དབུ་དཀར་ཚང་གཉིས་ཀ་ལ་གི་ཨ་ནི་མཁྱེན་འགྲོ་གི་རེད་བསམ་བསམ་རེ་ཅིག་དྲན་གྱི་ཡོད། སོང་ཙང་ད་ལྟའི་གི་2026གི་འོས་བསྡུ་འདིའི་ནང་ལོགས་ལ་ཨ་ནི་ངས་གི་ད་ལྟའི་རྣམ་པ་ཚོ་ལ་ཧིན་ཊི་ལབ་ཀྱི་རེད་བ། དབྱིན་ཇི་ཡིན་ན་ཨ་ནི་ཧིན་ཊི་ལབ་ཀྱི་རེད་བ། དེ་ཞུ་བ་ཡིན་ན། མདོ་སྟོད་དང་མདོ་སྨད་ནང་ནི་ཨ་ནི་དམིགས་བསལ་གྱི་ང་དེ་འདྲའི་2026གི་ཨ་ནི་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་མིང་འབོད་བྱེད་ཡ་གི་དེ་འདྲའི་གལ་མེད། མིང་འབོད་སླེབས་པ་ཡིན་ན་དབུས་གཙང་ནས་རང་ནས་སླེབས་ཀྱི་ཡོད་རེད། ད་འདི་གམ་ཅིག་ལབ་པ་ཡིན་ན་རྣམ་པ་ཚོ་གི་ཨ་ནི་ཚོད་དཔག་རོགས་ཅིག་རྒྱག་ཐུབ་ཀྱི་རེད་བསམ་ཚོད་རེ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན། དེ་ནས་ད་ལྟ་རིགས་གཅིག་གིས་ད་ལྟ་2026ནང་ལོགས་ལ་ཨ་ ནི་ང་རང་ཚོ་བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ལགས་ཨ་ནི་རྒྱབ་སྐྱོར་གནང་ནས་ཕེབས་འགྲོ་གི་ཡོད་རེད། རྒྱབ་སྐྱོར་གནང་མ་ཆོག་གི་མ་རེད་ཞུ་ཡ་གང་ཡང་མེད། ཡིན་པ་ཡིན་ན་མི་མང་གི་རྒྱ་ཆེ་བོད་མི་མང་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བཞིན་ནས་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ། ད་ག་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཚན་སྙན་གྲགས་སྲུང་སྐྱོབ་བྱེད་མཁན། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་དབུ་དཀར་སྨོན་འདུན་ཞུ་མཁན་དེ་འདྲའི་གི་དགོངས་པ་བཞེས་ཀྱི་ཡོད་ན། ད་ལྟའི་ལོ་5་རིང་ག་ནང་ལོགས་ལ་ད་ལྟའི་གི་བདམས་ཐོན་གྱི་སྲིད་སྐྱོང་གི་ཕྱག་ལས་ག་རེ་ག་རེ་གནང་འདུག་སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་ཡ་གི་བཀའ་མོལ་ག་རེ་ག་རེ་གསུངས་འདུག་དེ་ཚོ་ཚང་མ་ངེས་པར་དུ་དཔྱད་ཞིབ་ཅིག་བྱས་བྱས་2026་ནང་ལ་ཀླད་པ་གསར་པ་ཅིག་འཁྱེར་བྱས་ཨ་ནི་རྣམ་པ་ཚོ་སོ་སོ་གི་ལོ་5་ནང་ལོགས་ལ་སོ་སོ་གི་ཐོབ་ཐང་། ལོ་5་ནང་ལོགས་ལ་མི་གཅིག་ལ་གང་ཟག་གཅིག་ལ་ཐོབ་ཐང་གཅིག་ཡོད་ར། ཐོབ་ཐང་དེ་མི་གི་ཨ་ནི་བེད་སྤྱོད་བཏང་མ་ཐུབ་ཡ་བཟོ་ཡ་གི་སོ་སོ་རང་གི་བེད་སྤྱོད་སོ་སོ་རང་གི་ཐག་གཅོད་བྱེད་ཐུབ་ཡ་གི་ནུས་པ་དེ་སྤུངས་རོགས་གནང་བྱས་ནས་ཞུ་ཡ་ཡིན། དེ་ཞུ་དགོས་ཡ་དེ་དེང་སང་ད་ལྟ་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཡིན་བྱས་བྱས་ཚོགས་ཆེན་ཅིག་ཚོགས་ནས་འགྲོ་བསྡད་ཀྱི་ཡོད་རེད། ཚོགས་ཆེན་འདི་གི་ངོ་བོ་འདི་ནང་ནི་ད་གང་ཟག་བྱེ་བྲག་པ་གཅིག་དང་གཅིག་གི་དགའ་མོས། ཨ་ནི་གང་ཟག་བྱེ་བྲག་པ་གཅིག་གིས་གཅིག་གི་བསམ་བློ་བཏང་སྟངས། ལྟ་བ་ལངས་ཕྱོགས་མཐུན་དང་མ་མཐུན་གྱི་གནས་སྟངས་གཅིག་ལ་བལྟས་བྱས་ད་རེས་ལྷ་རྒྱ་རི་རྣམ་རྒྱལ་རི་བ་ལ་ཨ་ནི་ཞབས་འཐེན་ཡག་གི་འབད་བརྩོན་ཅིག་གནང་ནས་ཕེབས་འགྲོ་གི་འདུག་སོང་ཙང་འདི་ཚོ་གྲས་འདི་ཚོ་དངོས་གནས་དྲང་གནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་དགོས་ཡག་གི་སྐད་ཆ་རེད། མི་དགོས་ཡག་གི་བསམ་བློ་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྤྱི་འཐུས་ཟླ་བ་ཚེ་རིང་གི་ལྟ་བ་མཐུན་གྱི་ཡོད་མེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་སྤྱི་འཐུས་ད་ང་ཚོ་དབུས་གཙང་གི་སྤྱི་འཐུས་རེ་ཟུང་གི་ལྟ་བ་མཐུན་གྱི་ཡོད་མེད་འདི་ཚོ་གི་གནས་སྟངས་འདི་འདྲ་ལ་གཞི་ལ་བཞག་བྱས་ད་ལྟའི་ང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་སླེབས་པ་ཡིན་ན་འདི་རྩ་བ་རང་འགྲིག་གི་ཡོད་མ་རེད་བ། ང་ཚོ་གི་རྒྱ་ཆེན་པོ་གཅིག་ནས་བསམ་བློ་བཏང་བྱས་ན་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་གཅིག་ལ་སུ་གིས་ཕན་ཐོགས་ཀྱི་འདུག་སུ་གིས་བཀའ་མོལ་སྤྱི་པ་གཅིག་ལ་ཕན་པའི་གི་བཀའ་མོལ་རྒྱལ་ཁབ་གཅིག་ལ་ཕན་པའི་བཀའ་མོལ་གནང་གི་འདུག་དེ་འདྲའི་ཅིག་དགོངས་པ་བཞེས་བྱས་སྒེར་དོན་འདི་དང་སྒེར་སོ་སོ་གི་དགའ་མོས་དགའ་དང་མ་དགའ་གནས་ཚུལ་འདི་ཚོ་ཕར་བཞག་བྱས་ཨ་ནི་ང་ཚོ་2026་གི་འོས་བསྡུ་ནང་ལ་ཕེབས་དགོས་ཡ་དེ་གལ་ཆེན་པོ་རེད་བསམ་ཚུལ་རེ་དྲན་བྱས་ད་རིང་གི་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། སོང་ཙང་འདི་འདྲའི་འདྲ་བོ་ཅིག་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མ་ལོག་གིས་ད་ཐམས་ཅད་ཀྱི་མིང་སུ་འདྲ་བོ་ཅིག་བོས་འགྲོ་ཡོད་རེད་བསམ་ཚུལ་རེ་དྲན་པ་ཡིན་ན། ཨ་ནི་སྐབས་དང་དུས་སླེབས་ནས་ང་ལ་སྒེར་ལ་སྐད་ཆ་དྲི་མཁན་དེ་འདྲ་མང་པོ་ཞིག་འདུག་སུ་འདྲ་བོ་རེད་ཅི་འདྲ་རེད་ཟེར་བ། ད་ང་ཁྲ་རེད་བྱས་ནས་བཤད་ཀྱི་ཡོད་བ། ངས་སྐབས་དང་དུས་སླེབས་སོང་ན་ཨ་ནི་ང་མིང་འབོད་བྱེད་ཀྱི། མིང་འབོད་བྱེད་ཡ་ངའི་བདག་དབང་རེད་བ། ཨ་ནི་གང་ཟག་ཁོ་རང་བཞེངས་དང་མ་བཞེངས། གང་ཟག་ཁོ་རང་གིས་ངའི་གི་མིང་འབོད་བྱེད་རྒྱུ་འདི་ཁས་ལེན་དང་མ་ལེན། ད་འདི་གང་ཟག་ཁོ་སོ་སོ་གི་རྩིས་ཉན་རེད་བ། སོ་སོ་གི་བསམ་བློ་གཏོང་ཡ་རེད། གང་ལྟར་ང་བོད་མི་གཅིག་ཡིན་པའི་ཆ་ནས་བོད་མི་རིགས་གཅིག་དང་བོད་རྒྱལ་ཁབ་ལ་ཡང་ཨ་ནི་བསམ་བློ་བཏང་བྱས་དུས་རྟག་ཏུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་ཨ་ནི་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཨ་ནི་སྲིད་སྐྱོང་གི་འོས་མི་གི་མིང་འབོད་ཡ་དེ་ངེད་ཀྱི་བདག་དབང་རེད་བ། ངའི་བདག་དབང་དེའི་ནང་ལོགས་ལ་ཨ་ནི་གང་ཟག་ཁོ་རང་གིས་ག་འདྲས་ལེན་མ་ལེན་དེ་ཁོ་རང་གི་བསམ་བློ་བཏང་རྒྱུ་རེད། འདི་ལ་ང་ཞུ་ཡ་གལ་ཀུན་གྱི་མེད། འདི་ཡོད་པ་འདི་ཡིན། ཨ་ནི་ལྷག་པར་དུ་ངེད་ཀྱི་སྐབས་གཅིག་ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་ད་རེས་དམིགས་བསལ་གྱི་ཨ་ནི་ང་ཚོ་སུད་སི་ནང་ལོགས་ལ་བོད་པ་མི་འབོར་ཆེན་པོ་ཞེ་པོ་ཅིག་རེད། སོང་ཙང་བོད་པ་མི་འབོར་ཆེན་པོ་འདིའི་ནང་ལོགས་ལ་ང་ཚོ་ཉུང་མཐར་ལ་སུད་སི་རང་ལ་སྤྱི་འཐུས་གཉིས་ཉུང་མཐར་ལ་དགོས་ཀྱི་འདུག་སུད་སི་རང་ལ་རེད་བ། ད་དེ་སྲིད་སྤྱི་གཉིས་ཀྱི་གཅིག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཅིག་དང་རྩ་ཁྲིམས་ཀྱི་གཞི་བཟུང་གི་རེད་བ། གང་ལྟར་གཅིག་གི་སྤྱི་འཐུས་གཉིས་དེ་སྤྱི་འཐུས་གཅིག་དེ་སུད་སི་ཨ་ནི་ང་ཚོ་ལ་སུད་སི་ནང་ལོགས་ལ་བོད་རིགས་ཚོགས་པ་རེད་བ། ཨ་ནི་འདི་ཨ་རི་དང་ཕྱི་རྒྱལ་ཚང་མ་ལ་ཡོད་རེད་བོད་རིགས་ཚོགས་པ། སོང་ཙང་གཅིག་དེ་བོད་རིགས་ཚོགས་པའི་གི་སྤྱི་འཐུས་ཀྱི་ངོ་བོ་ཐོག་ནས་བྱས། གཅིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་གི་ནམ་རྒྱུན་ང་ཚོ་འོས་བསྡུ་དང་སྦྲགས་བྱས་སྲིད་སྤྱི་གཉིས་ཀྱི་སྲིད་སྐྱོང་སྤྱི་འཐུས་ཀྱི་གདམ་གྱི་ཡོད་པ་འདི་ནང་བཞིན་འགྲོ་བ་བྱས། གང་ལྟར་ག་རེ་ཟེར་ན། སུད་སི་དེ་ས་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་ཡང་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡག་གི་ས་ཆ་གནད་འགག་ཆེན་པོ་ཅིག་འདུག་ཙམ་པ། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ཡུ་རོབ་ནང་ལོགས་ལ་སྤྱི་འཐུས་གཉིས་རང་གཉིས་ཡོད་ཙམ་པ། སྤྱི་འཐུས་གཉིས་དེ་ཧ་ལམ་ད་དེ་འདི་འདྲའི་གི་གོ་རྟོགས་སྤེལ་དེ་ཡང་དེ་འདྲ་དཔེ་ཁག་པོ་རེད། སོང་ཙང་ད་ལྟའི་སྐབས་ནང་ལ་སུད་སི་ནང་ལ་སྤྱི་འཐུས་གཉིས། ཚོགས་པའི་ངོ་བོ་གི་འཚམས་པ་ཐོག་ནས་སྤྱི་འཐུས་འཕར་མ་གཅིག་ཅིག་ང་ཚོ་བདམས་ཐུབ་པ་རེད། སྤྱི་འཐུས་འདིའི་གི་ལས་འགན་གཙོ་བོ་དེ་ཨ་ནི་སུད་སི་ནང་ལོགས་ལ་བོད་ཀྱི་རྩ་དོན་དང་སྦྲགས་བྱས་ལས་འགུལ་ག་རེ་འདྲ་བོ་ཅིག་སྤེལ་ཡག་ན་འདི་ནི་འགན་ཁུར་འདྲ་བོ་དེ་ཁོ་རང་རང་ལ་ཡང་སྤྲད་ཐུབ་པ་ཡིན་ན་ཡག་པོ་འདུག་བྱས་བྱས་ནམ་ཞག་དུས་རྒྱུན་ནས་ངས་བཤད་བསྡད་ཀྱི་ཡོད། ཁོང་ཚོ་ད་རེས་སྐབས་ནང་ལོགས་ལ་ཡིན་ན་དངོས་གནས་དྲང་གནས་ཕྱི་ཟླ་9་པ་ནང་ལོགས་ལ་འདི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་དེ་ནས་ད་མ་ད་སྤྱི་ཟླ་5་པ་བྱས་6་པ་7་པ་8་པ་9་པ་ལ་ད་ཟླ་བ་4་ཅིག་ཡོད་རེད། ཟླ་བ་4་ཅིག་ནང་ལོགས་ལ་སྤྱི་འཐུས་45་ཚང་མ་ལོགས་ལ་ཁ་སང་ངས་བརྡ་ལན་ཅིག་སྤྲད་ཡོད། སོང་ཙང་གདུང་སེམས་མཉམ་སྐྱེད་དང་སྦྲགས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ནུས་པ་མཉམ་སྤུངས་སྤྱི་འཐུས་45། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་གི་སྤྱི་འཐུས་ཚང་མ་ལོག་གི་ཨ་ནི་ཚང་མ་ལོག་གི་མཉམ་སྤུངས་ཀྱི་ནུས་པ་ཅིག་སྤུངས་ཡོང་གི་ཡོད་རེད། ད་ལྟའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ལ་ཨ་ནི་གནོད་སྐྱེལ་མཁན་དང་། སྐྱབས་མགོན་རིན་པོ་ཆེ་གི་ཅིག་གི་ག་ལབ་རེད། ད་གང་ལྟར་རེད། མཚན་སྙན་གྲགས་ལ་ཡང་གནོད་བཞག་མཁན་གྱི་གང་ཟག་ལས་ཀ་བྱས་བསྡད་མཁན་གང་ཤར་ཐུ་ཤོད་བཏང་འདུག་མཁན་དེ་ཚོ་སྒང་ལོགས་ལ་ཨ་ནི་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ནས་བཀའ་མོལ་ག་རེ་ཞིག་སླེབས་ཀྱི་ཡོད་མ་རེད། འདི་ངེས་པར་དུ་རེད་བ། ད་ལྟའི་སྤྱི་ཟླ་9་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐར་མ་1་ལས་མེད་ན་སྤྱི་འཐུས་45་ཆ་ཚང་ལ་གོ་སྐབས་སྤྲད། དེའི་ནང་ལོགས་ལ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གྱིས་གོ་སྐབས་ཅིག་ལེན་བྱས་ད་ལྟའི་སྐབས་ནང་ལོགས་ལ་མནའ་སྐྱེལ་དམ་པ་མནའ་སྐྱེལ་དམ་བཅའ་འདི་ཏན་ཏན་ཁོ་རང་ད་ལྟའི་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་9་པ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ངེས་པར་དུ་དགོས་ཀྱི་འདུག་འདི་སྤྱི་འཐུས་གྲོས་ཚོགས་ཀྱི་ཡིག་ཆ་སྒང་ལ་ལྷག་དགོས་ཀྱི་ཡོད་རེད་བ། སོང་ཙང་ད་འདི་ངས་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། བར་སྐབས་ཅིག་ལ་ང་ཚོ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་དང་སྦྲགས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་མཐོ་བྱས་དམའ་བྱས་ཅིག་མང་པོ་ཅིག་བྱུང་བ་རེད། དེ་བྱུང་དགོས་ཡ་གི་རྒྱུ་རྐྱེན་ལམ་འདྲ་བོ་དང་མ་སོང་ན་རུ་ཊི་ལ་ར་རྩ་བ་དང་མ་ག་སོང་ན་རྩ་བ་འདི་2023་གི་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་ཕྲུ་གུ་ཆུང་ཆུང་ཅིག་མཉམ་དུ་ལ་བརྙན་ཐུང་ཅིག་ཨ་ནི་རེ་ཌིའོ་ཧྥི་རི་ཨེ་ཤི་ཡ་བཅས་འདི་ཚོ་གིས་མར་ཅིག་བཀྲམ་ཡོད་འདུག་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ལ་ཡང་ཅིག་གི་གནོད་ངེས་ཀྱི་བཀའ་མོལ་གནང་མཁན་འཛམ་བུ་གླིང་སྒང་ལོགས་ལ་མི་ནག་དངོས་གནས་དྲང་གནས་མིང་ཡོད་མཁན་མི་འདི་ཚོ་ལ་ཡང་བརྙན་ཐུང་ལྟ་བསྡད་མཁན་མི་མང་པོ་ཡོད་མཁན་འདི་འདྲས་ཀྱིས་དགག་པ་རྒྱག་བྱས། སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ལ་གནོད་ཤུགས་གནོད་སྐྱེལ་བྱེད་ཡག་གི་འབད་བརྩོན་བྱས་བསྡད་ཡག་འདི་འདྲས་ཀྱི་བརྒྱུད་རིམ་ཅིག་སྒང་ནས་ད་ལྟའི་སྐབས་ནང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཅིག་སླེབས་པ་རེད། བཀའ་མོལ་འདིའི་སྒང་ལོགས་ལ་ངས་ལ་སོགས་ཡ་ཐོག་ཅིག་མ་ཅིག་འདི་འདྲ་བཀའ་མོལ་བྱུང་ཡོད་རེད། ཡིན་ན་དེ་འདྲའི་བརྙན་ཐུང་འདི་འདྲའི་ཅིག་གི་ཞིབ་འཇུག་ཡག་པོ་ཅིག་མ་བྱས། འདི་ལ་ཡང་དགོངས་པ་ཡག་པོ་ཅིག་མ་བཞེས། བསམ་བློ་ཡག་པོ་ཅིག་མ་བཏང་ནས་བརྙན་ཐུང་འདི་བཀྲམ་བྱས། ཨ་ནི་བརྙན་ཐུང་གི་བརྒྱུད་རིམ་འདིའི་ནང་ནས་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ལ་ཨ་ནི་ཅིག་གི་གནོད་སྐྱེལ་བྱེད་ཡག་གི་འབད་བརྩོན་བྱས་ནས་འདི་འདྲ་མང་པོ་ཅིག་བྱུང་བ་རེད། སོང་ཙང་འདི་འདྲའི་གི་གང་ཟག་འདི་ཚོ་ནང་ལོགས་ལ་མ་འོངས་པ་ལ་ཡིན་ན་མཐའ་གཅིག་ཏུ་ཨ་ནི་འདི་ཚོ་སྒང་ལོགས་ལ་ཉེས་པ་ཆད་པ་བཏང་དགོས་ཀྱི་འདུག་ན་རེད། དགག་པ་རྒྱག་དགོས་འདུག་ན་རེད། ང་ཚོ་ནུས་པ་མཉམ་སྤུངས་ཡིན་ད་བྱས་བྱས་སྤྱི་འཐུས་45 46 ཚོགས་གཙོ་དང་ཚོགས་གཞོན་བཅས་པ་ཚང་མ་ལོག་གི་སྐར་མ་1་ལས་མེད་ན་འདི་སྒང་ལོགས་ལ་ཆ་ཤས་ལེན་བཅུག་བྱས། སྤྱི་འཐུས་ཚོགས་གཙོ་གི་ཆ་ཤས་ལེན་བཅུག་བྱས་མནའ་སྐྱེལ་དམ་བཅའ་ཨ་ནི་འདི་སྤྱི་འཐུས་གྲོས་ཚོགས་ནང་ལ་ཡིག་ཆ་སྒང་ལ་སླེབས་དགོས་ཡ་དེ་ངེས་པར་དུ་བཟོ་དགོས་ཀྱི་འདུག་བསམ་ཚུལ་ལ་ཆ་འགྲིག་འདུག་ད་ག་རང་ཡིན། ཚང་མ་ལོ་ཚེ་རིང་བླ་མའི་སྐྱབས། ཨ་ནི་གཟའ་ཉི་མ་སྤྲོ་པོ་ཡོད་སྤྲོ་པོ་ཡོང་བའི་སྤྲོ་པོ་གནང་ཡོད་ཀྱི་རེད། ད་ང་ཚོ་ད་ལྟ་གཞི་ནས་ཆུ་ཚོད་4་པ་ཅིག་རེད། ད་ལྟ་ཏིས་ཅིག་ཡོད་རེད་བ། ད་ལྟ་རྣམ་པ་ཚོ་ད་རྒྱ་གར་ནང་བཞུགས་བསྡད་མཁན་ཡིན་ན་ཕལ་ཆེར་ཆུ་ཚོད་8་པ་8་དང་ཕྱེད་ཀ་ཟིན་འགྲོ་གི་ཡོད་ཀྱི་རེད། ཚང་མ་ལོ་གི་སྐྱིད་པོ་བཏང་ཡོད་ཀྱི་རེད། སྐྱིད་པོ་བྱུང་ཡོད་ཀྱི་རེད་བསམ་པའི་རེ་བ་ཡོད། ཐུགས་རྗེ་གནང་། བོད་རྒྱལ་ལོ། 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 ཚེ་རིང་བླ་མའི་སྐྱབས།